ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལི་ཐིན་ཧུའེ་སྐུ་གྲོངས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་ཕྱག་ཡིག་བསྩལ་གནང་མཛད་ཡོད་པ། བོད་ནང་དྲང་བདེན་གྱི་ཁྲིམས་ཞིབ་ཐོབ་ཐང་མེད་པའི་སྐོར་གྱི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ། ཧོང་ཀོང་ནང་དབང་ཆ་གཅིག་སྡུད་ཀྱི་རྒྱ་ནག་གི་དབང་འཛིན་འོག་འཇིགས་སྣང་གསར་པ་སླེབས་བཞིན་ཡོད་པ། དེ་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་དྲུག་པའི་ཚེས་13། ཕྱི་ལོ་2020ཟླ་བ་བརྒྱད་པའི་ཚེས་1་རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་མ་ཞུས་གོང་། རྒྱལ་སྤྱིའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ཨུ་རྒྱན་བསྟན་འཛིན་ཡིན། ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལི་ཐིན་ཧུན་སྐུ་གྲོངས་བར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་ཕྱག་ཡིག་བསྩལ་གནང་མཛད་ཡོད་པ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་གྲངས་97ཡིན་པའི་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལི་ཐང་ཧུའེ་མཆོག་འདི་ཚེས་30ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་རྟེན་གཞི་བྱས་པའི་ཐའེ་པེ་Veterans སྨན་ཁང་དུ་འདས་གྲོངས་སུ་གྱུར་བར་ཐུགས་གསོའི་གསུང་འཕྲིན་བསྩལ་ཞིང་། ༸གོང་ས་མཆོག་གིས་དམ་པ་དེ་ཉིད་ཀྱི་ལྕམ་སྐུ་ཚེང་ཝན་ཧུའེ་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བའི་ནང་། སྐུ་ཉིད་ནས་མཁྱེན་གསལ་ལྟར། ཕྱི་ལོ་1997ལོར་ངོས་ཐའེ་ཝན་དུ་ཐེངས་དང་པོ་འགྲོ་བའི་སྐབས། ཁྱེད་ཉིད་ཀྱི་སྐུ་ཟླ་དང་ལྷན་དུ་ཐུག་འཕྲད་བྱུང་བ་ནི་གཟི་བརྗིད་ཡིན་ལ། དེ་ནས་ཁོང་མང་གཙོའི་ལམ་ལུགས་བརྒྱུད་བདམས་ཐོན་བྱུང་བའི་ཐའེ་ཝན་གྱི་སྲིད་འཛིན་ཐོག་མ་དེ་ཆགས་པའི་རྗེས་སུ། སླར་ཡང་ཁོང་དང་ལྷན་དུ་མཇལ་འཕྲད་བྱུང་སྟེ། ཁོང་ངོས་སྒེར་གྱི་གྲོགས་པོ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་ཞེས་བཀོད་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་དེའི་ནང་མུ་མཐུད་གསུངས་དོན་ལ། ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལི་ཐང་ཧུའེ་ཡིས་ཐའེ་ཝན་དམངས་གཙོ་གོང་འཕེལ་ཆེད་དུ་ཞབས་འདེགས་བསྒྲུབས་ཡོད་པ་དང་། ད་དུང་ཡང་རིག་གཞུང་ལ་ཕྱུག་པའི་ཐའེ་ཝན་གྱི་དམངས་གཙོ་དེ་མུ་མཐུད་ཡར་རྒྱས་འགྲོ་བཞིན་ཡོད་པ་རེད། ད་བར་ཁོང་གིས་དམངས་གཙོའི་ཆེད་དུ་སེམས་ཤུགས་དང་ཁྱད་དུ་འཕགས་པའི་ལེགས་སྐྱེས་ཕུལ་ཡོད་པ་དེ་དག་ང་ཚོས་ཁོང་གི་དྲན་རྟེན་དུ་ངོས་འཛིན་གནང་ཆོག། ཡང་མཐའ་མཇུག་ཏུ་༸གོང་ས་མཆོག་གིས་སྐུ་ཞབས་ལི་ཐང་ཧུའེ་ནི་བོད་དང་དམིགས་བསལ་གྱི་མཛའ་མཐུན་ལྡན་པའི་མི་སྣ་ཞིག་ཀྱང་ཡིན་པ་མ་ཟད། བོད་མིའི་རྒྱབ་སྐྱོར་ཡང་གནང་ཡོད་ཅེས་བཀའ་ཕེབས་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་བོད་ནང་དུ་དྲང་བདེན་གྱི་ཁྲིམས་ཞིབ་ལོངས་སུ་སྤྱོད་དབང་ལ་རྒྱ་ནག་གཞུང་གིས་འགོག་རྐྱེན་བཟོ་བཞིན་ཡོད་པའི་སྐོར་དམིགས་བསལ་སྙན་ཐོ་ཞིག་འདོན་སྤེལ་གནང་འདུག། དམིགས་བསལ་སྙན་ཐོ་དེའི་ནང་2019ཟླ་བ་དགུ་པའི་ནང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱབ་ཤ་དཀར་པོ་ཟེར་བའི་སྙན་ཐོ་ཞིག་བཏོན་པ་དེའི་ནང་དུ། འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་ཆེད་ཟམ་མི་ཆད་པར་ཁྲིམས་སྐྱོང་མ་ལག་མཐའ་འཁྱོངས་དང་། དྲང་བདེན་དང་རང་རྐྱ་འཕེར་བའི་ཁྲིམས་ཞིབ་དང་ཞིབ་དཔྱོད་ཀྱི་དབང་ཆ་ལོངས་སུ་སྤྱོད་རྒྱུར་ཁག་ཐེག། ཁྲིམས་འགལ་ཉེས་འགོག་གི་དོགས་ཡོད་མི་སྣ་དང་། ཉེས་འཛུགས་མི་སྣ་དང་བཙོན་པ་བཅས་ཀྱི་ཁེ་ཕན་དང་ཁྲིམས་མཐུན་ཁེ་ཕན་སོགས་ཕྱོགས་ཡོངས་ནས་དྲང་བདེན་གྱི་ཁྲིམས་ཞིབ་ཐོབ་ཐང་ལ་འགན་ལེན་བྱས་ཡོད་ལུགས་རྒྱ་ནག་གིས་བརྗོད་པ་དེ་བདེན་པ་རྩ་བ་ནས་མིན་པའི་སྐོར་འཁོད་འདུག། རྒྱ་གཞུང་གི་རྩ་ཁྲིམས་ནང་དུ་ཁྲིམས་སྐྱོང་གི་མིང་ཙམ་བཏོན་རུང་། ཁྲིམས་ཀྱི་དབང་ཆ་ཆེ་ཤོས་དམར་ཤོག་སྲིད་གཞུང་གིས་བཙན་བཟུང་བྱས་པ་དང་། ཡོད་ཚད་ཀྱི་བླ་ན་མཐོ་ཤོས་དེ་ཡང་དམར་ཤོག་སྲིད་གཞུང་རང་ཡིན་པ་རེད། དེར་མ་ཟད། རྒྱལ་ཁབ་ཀྱི་བདེ་འཇགས་དང་སྤྱི་ཚོགས་ཀྱི་བརྟན་ལྷིང་ལ་ཁ་གཡར་ནས། དམར་ཤོག་སྲིད་གཞུང་གིས་ཁྲིམས་དཔོན་གྱི་ལས་དོན་ལ་བར་ཆད་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ཁྲིམས་རྩོད་པ་ཚོས་ཞུ་སྦྱོར་བ་ཕྱི་མིའི་ཐོབ་ཐང་སྲུང་སྐྱོབ་གནང་རྒྱུར་འགོག་རྐྱེན་བཟོ་བཞིན་ཡོད་པ་སོགས་ཀྱི་སྐོར་དམིགས་བསལ་སྙན་ཐོ་དེའི་ནང་བཀོད་འདུག། ཧོང་ཀོང་ནང་དབང་ཆ་གཅིག་སྡུད་ཀྱི་རྒྱ་ནག་དབང་འཛིན་འོག་འཇིགས་སྣང་གསར་པ་ཞིག་སླེབས་བཞིན་ཡོད་པ་རེད། ཧོང་ཀོང་ནང་གྲོས་ཚོགས་ཀྱི་འོས་མིར་ལངས་མཁན་ལ་འོས་ཆོས་ཚང་གི་མེད་ལུགས་དང་། འཛིན་བཟུང་གི་གནས་ཚུལ་ཡོང་བཞིན་ཡོད་པ་དེས་སྐྲག་སྣང་ཇེ་ཆེར་འགྲོ་བཞིན་ཡོད་པ་རེད་འདུག། ཧྥ་རན་སི་གསར་ལས་ཁང་གིས་ཕྱི་ཚེས་30ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། སྤྱི་ཚོགས་བརྒྱུད་ལམ་དུ་གནས་ཚུལ་བཀོད་པར་བསྙད་ནས་སློབ་ཕྲུག་དོན་གཉེར་བ་བཞི་འཛིན་བཟུང་བྱས་པ་དང་སྦྲགས། གཟའ་ཕུར་བུའི་ཉིན་ཧོང་ཀོང་གི་མང་གཙོའི་ལས་འགུལ་བའི་སྣེ་ཁྲིད་པ་སྐོར་ཞིག་སླེབས་ལ་ཉེ་བའི་གྲོས་ཚོགས་ཀྱི་འཐུས་མིའི་འོས་འདེམས་ནང་འོས་ཆོས་ཚང་གི་མེད་ལུགས་བཤད་པ་དེས། དབང་ཆ་གཅིག་སྡུད་ཀྱི་རྒྱ་ནག་གི་དབང་འཛིན་འོག་འཇིགས་སྣང་གསར་པ་ཞིག་ཧོང་ཀོང་མི་མང་གི་ཁྲོད་དུ་སླེབས་ཀྱི་ཡོད་པ་རེད། འདི་ནི་ཧོང་ཀོང་གི་ཕྱེད་རང་སྐྱོང་ཆབ་སྲིད་ལམ་ལུགས་ལ་ཆེས་ཉེ་དུས་བྱུང་བའི་ཕམ་པ་ཞིག་ཏུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་ཟླ་བ་སྔོན་མར་ཧོང་ཀོང་ཐོག་རྒྱལ་ཁབ་བདེ་འཇགས་ཁྲིམས་གཞི་ལག་བསྟར་བྱས་ནས། གྱེན་ལོག་དང་ཁ་བྲལ་སོགས་ཀྱི་ལས་འགུལ་རིགས་བྱུང་ཚེ་བཙོན་གྱི་ཁྲིམས་ཆད་ཕོག་གི་ཡོད་པ་བཞིན། ཁྲིམས་གཞི་དེ་ཉིད་ལག་ལེན་དུ་བསྟར་བའི་ཚུན་ནས། མང་གཙོ་དོན་གཉེར་བ་མི་གྲངས་12སྤྱི་ཟླ་དགུ་པའི་གྲོས་ཚོགས་ཀྱི་འོས་མིའི་འོས་འདེམས་ནང་ཞུགས་རྒྱུའི་ཆ་རྐྱེན་ཚང་གི་མེད་ལུགས་སྐོར། གཟའ་ཕུར་བུའི་ཉིན་ཧོང་ཀོང་གཞུང་ཕྱོགས་ནས་བསྒྲགས་ཡོད་པ་རེད། གནས་ཚུལ་འདིའི་རྐྱེན་གྱིས་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ཇོ་ཤུ་ཝ་ཝོང་ལགས་ཀྱིས། པེ་ཅིན་ཕྱོགས་ནས་ཧོང་ཀོང་མི་མང་གི་འདོད་མོས་རྒྱབ་ཏུ་བསྐྱུར་ནས་གྲོང་ཁྱེར་གྱི་རང་སྐྱོང་གནས་བབ་ཁྱུར་མིད་གཏོང་གི་ཡོད་ཅེས་རྒྱ་ནག་དབང་འཛིན་པའི་བྱ་སྤྱོད་ལ་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། དེ་བཞིན་དབྱིན་ཇིའི་ཧོང་ཀོང་གི་སྲིད་སྐྱོང་མཐའ་མ་ཁྲིས་པེ་ཊན་ལགས་ཀྱིས་གནས་ཚུལ་འདི་ནི་པེ་ཅིན་ཕྱོགས་ནས་བསམ་ཡུལ་ལས་འདས་པའི་ཆབ་སྲིད་ཀྱི་དགྲ་ཤ་ལེན་གྱི་ཡོད་ལུགས་སྐྱོན་བརྗོད་བྱས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནད་ཡམས་ཁྱབ་གདལ་ཆེ་བའི་དུས་འདིར་སེམས་འཚབ་ཁོ་ན་བྱས་ནས་བསྡད་ན་ཕན་ཐོགས་གང་ཡང་མེད་པར། ང་ཚོ་ཚང་མས་མཉམ་རུབ་ཀྱི་ཐོག་ནས་ནད་ཡམས་ལ་གདོང་ལེན་བྱེད་དགོས་པ། རྒྱ་གར་གྱི་ཤེས་ཡོན་བསྟི་གནས་ཁང་འདྲ་མིན་གྱི་སློབ་ཕྲུག་ཚོར་དྲ་ལམ་གྱི་ཐོག་ནས་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ནང་རྟེན་གཞི་བྱས་པའི་ཤེས་ཡོན་གྱི་ལྟེ་གནས་ཁང་ཁག་ཅིག་ནས། བྱམས་བརྩེ་ནི་ད་ལྟའི་འཇིག་རྟེན་གྱི་དཀའ་རྙོག་དེ་སེལ་བའི་ཐབས་ལམ་ཡིན་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་ཡོང་བའི་གསོལ་འདེབས་ཞུས་པ་བཞིན། འདི་ཚེས་29ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་སྐབས། We try our best to tackle this problem. In spite of that, ནད་ཡམས་ཁྱབ་གདལ་ཆེ་བའི་དུས་འདིར་སེམས་འཚབ་ཁོ་ན་བྱས་ནས་བསྡད་ན་ཕན་ཐོགས་གང་ཡང་མེད་པར། ངེས་པར་དུ་ཚང་མ་མཉམ་རུབ་དང་ཤེས་རབ་ཀྱི་ལམ་ནས་ནད་ཡམས་དེར་གདོང་ལེན་བྱ་དགོས་གལ་ཆེ་ཞིང་། རྒྱ་གར་གྱི་གནའ་བོའི་བསྟན་བཅོས་ཁག་ནང་ལུང་བསྟན་བྱས་པ་བཞིན། དྲག་སྤྱོད་དང་དམག་འཁྲུག་དེ་བཞིན་ནད་ཡམས་སོགས་ཀྱི་རྐྱེན་གྱིས་ནམ་ཞིག་ང་ཚོའི་འཛམ་གླིང་འདི་རྩ་མེད་དུ་འགྲོ་རྒྱུ་ཡིན་པ་གསལ་སྟོན་བྱས་པ་ལྟར། ད་ལྟའི་ནད་ཡམས་དེ་ཡང་སྔོན་བརྡ་ལྟ་བུ་ཞིག་ཡིན་སྲིད་པ་རེད། དེར་བརྟེན་མཚམས་རེ་ང་ཚོར་གཡོལ་ཐབས་མེད་པའི་དཀའ་ངལ་རིགས་འཕྲད་པའི་སྐབས། སེམས་སྡུག་ཁོ་ན་བྱས་ནས་བསྡད་ན་ཕན་ཐོགས་གང་ཡང་མེད། དེ་ལས་ལྡོག་སྟེ་རང་ཉིད་ད་ལྟ་འཚོ་བའི་རིང་འདིར་ངེས་པར་དུ་རྒྱབ་མདུན་ངོ་ལྐོག་མེད་པར་དྲང་བདེན་བྱ་དགོས་གལ་ཆེ་ཞིང་། ལྷག་པར་དུ་འབྱུང་འགྱུར་མི་རབས་གསར་པ་ཚོའི་ཆེད་དུ་ང་ཚོས་བདེ་སྐྱིད་ལྡན་པའི་འགྲོ་བ་མིའི་སྤྱི་ཚོགས་ཤིག་བསྐྲུན་དགོས་གལ་ཆེ་ཞེས་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Within country, in education field. རྒྱ་གར་གྱི་ཤེས་ཡོན་ལྟེ་གནས་ཁག་ནང་རྒྱ་གར་རང་ཉིད་ལ་ཡོད་པའི་ནང་སེམས་ཁམས་དང་སེམས་ཚོར་བཅས་དང་འབྲེལ་བའི་གནའ་བོའི་རིག་གཞུང་བཟང་པོ་དེ་དག་ཤེས་ཡོན་གྱི་སློབ་གཞིའི་ངོ་བོ་ཐོག་ནས་སློབ་ཁྲིད་བྱས་ཏེ། དེང་གི་ཤེས་ཡོན་དང་རྒྱ་གར་གྱི་གནའ་བོའི་རིག་གཞུང་བཟང་པོ་གཉིས་ཟུང་འབྲེལ་གྱི་ཐོག་ནས་ཕྱིན་པ་ཡིན་ན། རྒྱ་གར་རང་ཉིད་ཀྱིས་འཛམ་བུ་གླིང་ལ་མིག་དཔེ་བཟང་པོ་ཞིག་སྟོན་ཐུབ་ལ། དེང་གི་འཛམ་གླིང་ནང་འཕྲད་བཞིན་པའི་སེམས་ཁམས་དང་འབྲེལ་བའི་དཀའ་ངལ་མང་པོ་ཞིག་ཀྱང་སེལ་ཐུབ། ནུབ་ཕྱོགས་པའི་ཤེས་ཡོན་སློབ་གསོ་ནི་ཕྱིའི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་ཡོད་པ་ལས། ནང་སེམས་དང་སེམས་ཚོར་གྱི་སྐོར་ཧ་ལམ་མེད་པ་ལྟ་བུ་རེད་ཅེས་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རིག་གཞུང་གཅིག་མཚུངས་ཡིན་པའི་རྒྱ་གར་དང་རྒྱ་ནག་གཉིས་ཟུང་འབྲེལ་བྱས་པ་ཡིན་ཚེ། འཛམ་གླིང་ཞི་བདེ་ཡོང་བར་ཞབས་འདེགས་ཆེན་པོ་སྒྲུབ་ཐུབ་པའི་ལམ་སྟོན་གནང་གསལ་ལ། Historically, China, Buddhist country. ལོ་རྒྱུས་ཐོག་ནས་རྒྱ་ནག་དེ་ནང་པའི་རྒྱལ་ཁབ་ཅིག་ཡིན་ཞིང་། རྒྱ་ནག་ནང་དུ་ནང་པའི་དགོན་པ་ཞེ་དྲག་མང་པོ་ཡོད་པ་མ་ཟད། ནང་པའི་རྗེས་འཇུག་པ་ཁྱོན་མི་གྲངས་ས་ཡ་400སྐོར་ཞིག་ཡོད་པ་དེ་དག་རྒྱ་གར་དང་འབྲེལ་བ་ཆགས་ཡོད། དེར་བརྟེན། རིག་གཞུང་གཅིག་མཚུངས་ཡིན་པའི་རྒྱ་གར་དང་རྒྱ་ནག་གཉིས་ཟུང་འབྲེལ་བྱས་པ་ཡིན་ཚེ། ཨེ་ཤེ་ཡ་གཙོས་དཀྱིལ་ཤར་ཡུལ་གྲུ་ཁག་དང་འཛམ་གླིང་སྤྱིའི་ཞི་བདེ་ལ་ཕན་ཐོགས་ཡོད་ཅིང་། ངོས་རང་ལ་མཚོན་ན་ཡུ་རོབ་མཐུན་ཚོགས་ལ་ཡིད་སྨོན་སྐྱེ་བཞིན་ཡོད་ཅེས་བཀའ་གནང་སོང་། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གྲུབ་པའི་རྗེས། རྒྱ་གར་ལྡི་ལི་གཙུག་ལག་སློབ་ཆེན་ནང་དུ་ཁྲིམས་ཀྱི་སློབ་གཉེར་གནང་བཞིན་པའི་ལྡེ་ནེཤ་བྷ་ཊི་ཡ་ལགས་ཀྱིས། གང་ཉིད་མཆོག་ལ་སེམས་ཀྱི་ཉམས་ལེན་ལ་འཇུག་པ་དང་ཆོས་ཀྱི་ཉམས་ལེན་ལ་འཇུག་པ་གཉིས་བར་ཁྱད་པར་ཇི་ཡོད་སྐོར་བཅར་འདྲི་དགོངས་སྐོར་ཞུས་པར། ༸གོང་ས་མཆོག་གི་བཀའ་ལན་དུ། Non-Buddhists, they believe Atma. Buddhist, Anatma differences. Within Buddhism, རྒྱ་གར་ནང་དུ་ནང་པ་དང་ནང་པ་མིན་པའི་བར་ཁྱད་པར་ཡོད། ནང་པ་ཚོས་བདག་འཛིན་ལ་ཡིད་ཆེས་བྱེད་ཀྱི་མེད་པ་རེད། འོན་ཀྱང་ནང་པ་མིན་པ་ཚོས་དེར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། རྩ་བའི་ཆ་ནས་ནང་པའི་ནང་ཁུལ་ལ་གྲུབ་མཐའ་སྨྲ་བ་བཞི་ཡོད་པ་ལས། བྱེ་བྲག་སྨྲ་བ་དང་མདོ་སྡེ་བ། སེམས་ཙམ་པ། དེ་བཞིན་དབུ་མ་པ་བཅས་བཞི་ཡོད་པ་དེ་དག་ལ་ལྟ་གྲུབ་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཡོད། རྒྱུ་མཚན་ནི། འགྲོ་བ་མི་ཚང་མའི་གནས་སྟངས་དང་བསམ་བློ་ཡི་འཁྱེར་སོ་སོགས་མི་འདྲ་བ་ཡོད་པར་བརྟེན། དེ་ལ་གཞིགས་པའི་ཐབས་ལམ་མི་འདྲ་བ་བཏོན་ཏེ་བྱམས་སྙིང་རྗེ་ཉམས་ལེན་བྱེད་ཀྱི་ཡོད་པ་བཀའ་གནང་སོང་། གཞན་ཡང་རིང་མིན་སྤྱི་ཟླ་8པའི་ཚེས་4ནས་6བར་ཉིན་གྲངས་གསུམ་རིང་གི་སྔ་དྲོ་ཕྱག་ཚོད་8པ་ནས་9པའི་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན་རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པའི་བཀའ་ཆོས་སྩལ་གནང་མཛད་རྒྱུ་ཡིན་འདུག་བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། ཧྥ་རན་སི་རྒྱལ་ས་པེ་རིས་རྒྱ་ནག་གཞུང་ཚབ་མདུན་དུ་བོད་མི་དང་ཤར་ཏུར་ཀི་སི་ཐན་ཡུ་གུར་མི་རིགས། ཧོང་ཀོང་ལས་འགུལ་བ་བཅས་ནས་ཕྱི་ཟླ་7པའི་ཚེས་29ཉིན་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་། ཧོང་ཀོང་བཅས་ཀྱི་ནང་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ངོ་རྒོལ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རིང་སྐད་འབོད་འདི་ད་ག་ལབ་རེད། བོད་རང་བཙན་གཙང་མ་ཡིན། ད་བོད་རང་བཙན་སུ་གཅིག་དང་གཅིག་པ་མེད་པ་བྱས་ནས་ནི་ང་རང་ཚོ་ད་SFT་བསམ་པ་ལ་ལུང་པ་གཞན་པ་མི་དེ་ཚོ་ཧོང་ཀོང་དང་ཐའེ་ཝན་དང་ཝེད་ནམ་དང་ ཁོ་རང་ཚོ་དཀའ་ངལ་ཡིན་པའི་མི་དེ་ཚོ་མཉམ་དུ་ཚང་མ་མཉམ་དུ་ཧ་རུ་བ་རུ་བྱས་ནས་སྐད་ཅིག་རྒྱབ་ཚང་མ་འཛོམས་ཐུབ་ན་ང་ཚོ་དཔེ་ཡག་པོ་མཐོང་གི་འདུག་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་ནད་ཡམས་འཛམ་གླིང་ཀུན་ལ་ཁྱབ་གདལ་ཆེ་བའི་དུས་འདིར། རྒྱ་ནག་ལ་འགན་ལེན་བྱ་དགོས་པའི་ས་ཕྱོགས་གང་ས་ནས་སྐྱོན་བརྗོད་དང་དགོས་འདུན་བཏོན་པའི་སྐབས། ཧྥ་རན་སི་རྒྱལ་ས་པེ་རིས་ནང་རྒྱ་ནག་གཞུང་ཚབ་མདུན་ཕྱི་ཟླ་7་པའི་ཚེས་29་ཉིན་གྱི་ཕྱི་དྲོ། བོད་རང་དབང་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ཤར་ཏུར་ཀི་སི་ཐན་ཡུ་གུར་མི་རིགས་དང་ཧོང་ཀོང་མི་རིགས། ཐེ་ཝན་སྐུ་ཚབ་བཅས་ནས་མཉམ་ཞུགས་ཐོག་མགྲིན་དབྱངས་གཅིག་ཏུ་བསྒྲིལ་ནས་རྒྱ་ནག་གི་གདུག་རྩུབ་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་པའི་རྔམ་སྟོན་སྐད་འབོད་གནང་བ་ཞིག་ཡིན་པ་བོད་རང་དབང་སློབ་ཕྲུག་ཚོགས་པའི་ཧྥ་རན་སི་ཡན་ལག་གི་ཚོགས་གཙོ་དབྱངས་སྐྱིད་སྒྲོལ་དཀར་ལགས་ཀྱིས་ཞལ་པར་བརྒྱུད་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། པེ་རིས་རྒྱ་ནག་གཞུང་ཚབ་མདུན་དུ་ལས་འགུལ་སྐབས་མི་མང་100་ལྷག་འདུ་འཛོམས་བྱུང་ཞིང་། དེའི་ནང་ནས་མང་ཆེ་བ་བོད་མི་ཡིན་པ་དང་། དེ་ཡང་བོད་རིགས་གཞོན་སྐྱེས་མང་བ་མཉམ་ཞུགས་གནང་ཡོད་པ་རེད། སྤྱིར་བཏང་ང་ཚོ་ད་ལྟ་འཇམ་ཡོད་མ་རེད། ཡིན་པ་ཡིན་ན་བོད་རིགས་མང་པོ་ཞེ་པོ་ཅིག་ཕེབས་ཤག་ལྷག་པར་དུ་གཞོན་སྐྱེས་མང་པོ་ཞེ་པོ་ཕེབས་ཤག་འདི་ལ་ང་དཔེ་སེམས་ཤུགས་ཞེ་པོ་ཡང་འཕར་སླེབས་ཀྱི་འདུག་ཨ་ནི་ང་ཚོ་བོད་པ་ཚོ་ཡིན་པས་ན་ད་ཁོ་ནི་ད་ལྟའི་གི་གོ་སྐབས་དེ་མ་ཤོར་བ་ཅིག་ཟིན་དགོས་ཡ་གི་རྒྱུ་མཚན་མཐོང་སོང་། ཨ་ནི་ད་རིང་གི་ལོ་གཙོ་མི་གཙོ་བོ་དེ་ག་རེ་ལབ་ན་ད་ང་ཚང་མ་ད་མཉམ་དུ་ཡོད་ལབ་ནི་ད། ད་ང་ཚོ་བོད་པ་གཅིག་པུ་མ་རེད། ང་ཚོ་ཨུ་གུར་དང་ང་ཚོ་ཧོང་ཀོང་དང་ང་ཚང་མ་ད་མཉམ་དུ་ཆགས་ཡོད་ལབ་ནི་ད། ད་འདི་ང་ཚོ་རྒྱ་ནག་ལ་ང་ཚོ་ད་ང་ཚོ་ལས་ལན་འགྲོ་ཁ་ཅིག་ཁོང་ཚོ་ལ་དེ་སྐད་འགྲོ་ཅིག་ཡིན་གྱི་རེད། འཛམ་གླིང་ཡོངས་ཀྱིས་རྒྱ་ནག་ལ་ཏོག་དབྱིབས་ནད་ཡམས་ཀྱི་གནས་ཚུལ་སྦས་གསང་བྱས་པ་དང་། རྒྱ་ནག་དམར་པོའི་དབང་ཤུགས་འདི་འཛམ་གླིང་གི་ཡུལ་ལུང་མང་པོའི་ནང་སྙོབ་ཐབས་བྱེད་ཀྱི་ཡོད་པའི་སྐབས་སུ། བོད་མི་ཙམ་མིན་པར་ཤིན་ཅང་ཡུ་གུར་མི་རིགས་ཁག་ཅིག་དང་ཧོང་ཀོང་། ཐེ་ཝན་དང་ཝེད་ནམ་བཅས་ཀྱི་མི་རིགས་མང་པོ་ཕེབས་བཞུགས་ཡོད་པའི་ཁྲོད། ཧྥ་རན་སི་ནང་གི་ཡུ་གུར་མི་རིགས་སྤྱི་ཚོགས་ཀྱི་ཚོགས་གཙོ་ཨ་ལིམ་ལགས་ཀྱིས་གསུངས་ན། Avec nos amis tibétains et les Hongkongais. བོད་མི་ཚོ་དང་མཉམ་དུ་ངོ་རྒོལ་ནང་མཉམ་ཞུགས་བྱེད་རྒྱུ་འདི་གལ་ཆེན་པོ་གཟིགས་ཀྱི་ཡོད་པ་དང་། ཝི་གུར་མི་རིགས་ཚོར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་ཅིང་། འདས་པའི་ལོ་60་ལྷག་གི་རིང་བོད་མི་དང་གཅིག་གྱུར་གྱི་སྡུག་སྦྱོང་མྱངས་ཡོད་ལ། ཁ་གཏད་ཐུག་སའི་དགྲ་བོ་དེ་ཡང་གཅིག་གྱུར་ཡིན་པས། འདིར་ངོ་བཅར་ཞུ་རྒྱུ་དེ་གལ་ཆེན་པོ་མཐོང་གི་ཡོད་པ་གསུངས་ཡོད་ལ། ཝི་གུར་མི་རིགས་ཚོར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པས། དཀའ་ངལ་འདི་དག་མ་སེལ་གྱི་བར་དུ་བོད་མི་དང་མཉམ་རུབ་ཀྱིས་ལས་དོན་གནང་རྒྱུ་དེ་གལ་ཆེན་པོ་བརྩི་གི་ཡོད་པ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། ཧོང་ཀོང་ནང་དུ་ཉེ་ལམ་ནས་བཟུང་རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་གཞི་གཏན་འབེབས་བྱས་ཏེ། རྒྱ་ནག་དམར་ཤོག་གཞུང་དང་ལྟ་སྤྱོད་མི་མཐུན་པ་རྣམས་འཛིན་བཟུང་བཙོན་འཇུག་བྱེད་རྒྱུའི་ཁྲིམས་གཞི་ལག་བསྟར་བྱས་ཏེ། ད་ལྟ་ཧོང་ཀོང་ནང་དུ་སྔར་ཡོད་ཀྱི་ཚད་མཐོའི་རང་སྐྱོང་དེ་སྔར་བཞིན་གནས་མེད་པ་རེད། They try to stigmatize the Tibetans. ཧོང་ཀོང་སྐུ་ཚབ་མི་སྣ་ཞིག་གིས་རྒྱ་ནག་གཞུང་གིས་སྔ་མོ་བོད་མི་ཚོ་ཉེས་ཅན་པ་ཁག་དཀྲི་བྱས་ཡོད། དེ་ནས་ཡུ་གུར་མི་རིགས་རྣམས་ལ་ཉེས་ཅན་པ་མིང་འདོགས་བྱས་ཡོད། ད་ཆ་ཧོང་ཀོང་ནང་དུ་གཅིག་གྱུར་ཆ་ནས་གྲངས་ཉུང་མི་རིགས་ཐོག་ལ་འགོག་གནོན་བྱེད་ཀྱི་ཡོད་པ་སྐྱོན་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཉེ་བའི་ལོ་ཤས་ནང་དུ་བོད་དང་ཤིན་ཅང་། ཧོང་ཀོང་དང་མཉམ་དུ། ཐེ་ཝན་འདི་བཞིན་རྒྱ་ནག་གི་ས་ཁོངས་སུ་བཅུག་ཐུབ་པ་བྱེད་རྒྱུ་ཡིན་པ་ཉེན་བརྡ་བཏང་བཞིན་ཡོད་པ་རེད། What they do now, it's ང་ཚོ་འདིར་ཡོང་བ་དེ་ཐེ་ཝན་གཅིག་པུའི་ཆེད་དུ་མིན་ལ། རྒྱ་ནག་གི་བྱ་སྤྱོད་འདི་ནི་འཛམ་གླིང་ཡོངས་ལ་ཉེན་ཁ་ཆགས་ཡོད་པ་རེད་ཅེས་ཐེ་ཝན་གྱི་སྐུ་ཚབ་མི་སྣ་ཞིག་གིས་འགྲེལ་བརྗོད་གནང་ཡོད་པ་རེད། What do we want? We want justice. བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་བོད་ནང་ཞིང་འབྲོག་གནས་སྤོས་ཀྱི་སྲིད་བྱུས་ནི། བོད་མི་རྣམས་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་བདེ་བ་དང་གཏེར་ཁ་སྔོག་འདོན་བྱེད་བདེ་བ། གཡོ་སྒྱུའི་ལམ་ནས་ས་ཆ་བཙན་འཕྲོག་ཆེད་དུ་ཡིན་པ་བོད་གནས་ཉམས་ཞིབ་པ་ཁག་ཅིག་གིས་ངོས་འཛིན་གནང་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ནང་རྒྱ་ནག་གཞུང་གིས་སྤྱི་ལོ་2004་ལོ་ཡས་མས་ནས་བཟུང་ནུབ་ཕྱོགས་ས་ཁུལ་ཡར་རྒྱས་འཛུགས་སྐྲུན་དང་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ། ས་གནས་ཀྱི་འཕྲོད་བསྟེན་དང་དཔལ་འབྱོར་ཡར་རྒྱས་བཅས་ལ་ཁག་འདོགས་ཀྱིས་བོད་མི་འབྲོག་པ་གནས་སྤོ་གི་སྲིད་བྱུས་ཟིག་ལག་བསྟར་བྱས་ཡོད་པ་མ་ཟད། སྤྱི་ལོ་2017་ལོ་ནས་20་ལོ་གི་བར་དབུལ་སྒྲོལ་འབྱོར་འབྲིང་གི་སྤྱི་ཚོགས་འཛུགས་སྐྲུན་ལ་ཁ་གཡར་ནས་ཞིང་འབྲོག་པ་གཉིས་ཀ་གནས་སྤོའི་འགོ་འཛུགས་ཀྱིས། ཉེ་ལམ་སྤྱི་ཚེས་16་ཉི་མ་ཀྲུང་གོའི་བོད་སྐད་རླུང་འཕྲིན་དྲ་བ་ནས་སྤེལ་བ་གི་གནས་ཚུལ་གྱི་ནང་། ད་ཆ་བོད་རང་སྐྱོང་ལྗོངས་ཀྱི་མངའ་ཁོངས་སུ་ཞིང་འབྲོག་པ་མང་ཚོགས་འབུམ་བཞི་དང་ཁྲི་དྲུག་ལྷག་སྤོ་སྒྱུར་ལས་ཞུགས་བྱས་ཡོད་པ་མ་ཟད། དེ་ཚོ་ལ་རྟེན་གཞི་གསར་པ་600་ལྷག་འཛུགས་སྐྲུན་ཇེ་མགྱོགས་སུ་གཏོང་བཞིན་པ་སོགས་འཁོད་ཡོད་ཅིང་། བཙན་བྱོལ་ནང་གི་བོད་གནས་ཉམས་ཞིབ་པ་འཇམ་དཔལ་སྨོན་ལམ་ལགས་ནས། རྒྱ་ནག་གཞུང་གིས་འབྲོག་པ་གནས་སྤོ་གི་ལས་གཞི་ཐོག་མ་སྤེལ་ཡུལ་ཁག་ནི། ཀན་ལྷོ་ཁུལ་རྨ་ཆུ་རྫོང་དང་རྨ་ལྷོ་བོད་རིགས་རང་སྐྱོང་ས་ཁུལ། མཚོ་སྔོན་གྱི་ན་གོར་མོ་སོགས་ནས་འགོ་བཙུགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ཤུགས་ཆེ་ཤོས་དེ་རྨ་ཆུ་ཟེར་ཡ་རེད། ད་རྨ་ལྷོ་ཁུལ་དང་དེའི་ས་ཁུལ་གཡས་གཡོན། ལྷག་པར་དུ་རྒྱ་ནག་གཞུང་གིས་བཤད་བསྡད་ཡ་ཆུ་མགོ་གསུམ་ཟེར་ཡ་རེད། ད་འདི་དེའི་གཡས་གཡོན་ལ་2003་4་ནས་ཨ་ནི་རྒྱལ་ཁབ་ཀྱི་ག་ཚོད་རེད། རང་བྱུང་ཁོར་ཡུག་གི་ཨ་ནི་རྟེན་གཞི་ཆེན་པོ་ས་བཟོས་རྗེས་ལ་དེའི་ཁུལ་ནང་ལོགས་ཀྱི་ད་བོད་པའི་འབྲོག་པ་ཚང་མ་ལ་ཨ་ནི་གནས་སྤོས་ཆ་ཚང་བྱས་རྗེས་ད། ད་ལྟ་གནས་སྤོས་བྱེད་ས་ས་ཁུལ་ཆེ་ཤོས་ཅིག་ད་གྲོང་རྡལ་ཁག་སོ་སོའི་ནང་ལོགས་རེད། ལྷག་པར་དུ་ད་མཚོ་སྔོན་ཞིང་ཆེན་ཁོངས་ནས་བཤད་པ་ཡིན་ན་ན་གོར་མོ་ཟེར་དང་གོར་མོ་ཀར་མོ་ཟེར་དང་དེའི་ནང་ལོགས་ལ་ཤུགས་ཆེན་པོ་ཞིག་ད་བཀོད་སྒྲིག་བྱས་ཏེ་འདུག་ཆགས་བསྡད་ཡོད་རེད། ད་རུང་ཁོང་གིས་རྒྱ་ནག་གཞུང་གིས་ལས་གཞི་ཆེན་པོ་དེ་ད་ལྟ་ཧ་ལམ་འགྲུབ་ལ་ཉེ་བར་ཡོད་ཁར། ལས་གཞི་དེ་ནི་བོད་ལ་རྒྱ་ནག་གཞུང་གིས་སྟངས་འཛིན་སྟབས་བདེ་ཡོང་བ་དང་། ཆབ་སྲིད་ཀྱི་ཐོག་དམ་དྲག་སོགས་ཀྱི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་བོད་གནས་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། སྲིད་ཇུས་དེ་ནི་མི་མང་ཚོར་རྒྱ་ནག་དམར་ཤོག་ཚོགས་པ་གི་སྟངས་འཛིན་འོག་བཅུག་བསྡད་པ་དང་། མི་མང་གི་འཚོ་བ་རང་སྐྱོང་མེད་པར་བྱས་ནས་རྒྱ་ནག་གུང་ཁྲན་ཏང་ལ་རེ་ལྟོས་འཆའ་དགོས་པ་ཟིག་བཟོ་ཆེད་དུ་ཡིན་པ་འགྲེལ་བརྗོད་གནང་གི་འདུག། འཛུགས་སྐྲུན་དང་བསྒྱུར་བཀོད་ཀྱི་རྣམ་པ་འདིའི་སྒང་ནས་ཁོ་ཚོ་གི་ད་འབྲོག་ར་གི་ད་ཅིག་རང་སྐྱོང་གི་འཚོ་བ་དེ་མེད་པ་བྱས་ནས་རྒྱལ་ཁབ་ཀྱི་འཛུགས་སྐྲུན་གྱི་རྣམ་གྲངས་ཀྱི་འོག་ལ་བཅུག་ནས། ཨ་ནི་ད་ལས་ཀ་ཅིག་བཙལ་དགོས་ན་ཡང་ན་ཕྱུགས་ཟོག་ཟིག་འཚོ་དགོས་ན་ཚང་མ་ཏང་གི་སྟངས་འཛིན་དང་ཏང་གི་བཀོད་སྒྲིག་གི་འོག་སར་མ་འོང་ན། ད་ཁོ་རང་ཁ་རང་གསོ་གི་རྣམ་པ་དེ་མེད་དུས་སྒང་ལ། ད་དེ་ག་རེ་ཟེར་ན་མི་མང་གི་འཚོ་བ་དང་མི་མང་གི་འགྲོ་འདུག་སྤྱོད་གསུམ་དེ་ལ་ཁོ་ཚོ་སྟངས་འཛིན་བྱེད་ཡ་དང་། ད་འདི་གི་ཞིབ་འཇུག་བྱེད་ཡ་རྒྱུས་ལོན་བྱེད་ཡ། ད་འདི་ཁོ་ཚོ་གི་དམིགས་ཡུལ་གཙོ་བོ་རེད་བསམ་གི་འདུག། ཡང་བཞུགས་སྒར་དུ་གནས་སྡོད་ཆབ་སྲིད་བཙོན་ཟུར་ངག་དབང་འོད་འབར་ལགས་ནས། བོད་རང་སྐྱོང་ལྗོངས་ཀྱི་ཁྱབ་ཁོངས་སུ་འཛུགས་སྐྲུན་དང་ཁོར་ཡུག་གཏེར་ཁ་སྔོག་འདོན་བཅས་ལ་ཁ་གཡར་ནས་ཞིང་འབྲོག་གནས་སྤོས་བྱེད་དུ་བཅུག་བཞིན་པ་འགྲེལ་བརྗོད་གནང་གི་འདུག། ད་ང་རང་གི་བསམ་ཚུལ་བྱས་ན་རྣམ་པ་གསུམ་སྒོ་ནས་སྤོས་བཞག་བསམ་གི་འདུག། གཅིག་དེ་འཛུགས་སྐྲུན་ལ་ཡ་ཁ་གཡར་ནས་སྤོ་ཡ་གཅིག། ད་འཛུགས་སྐྲུན་ནང་ལོགས་ལ་ཡ་ཨ་ནི་ལམ་ཁ་བཟོ་ཡ་རེད། ཟམ་པ་བཟོ་ཡ་རེད། ཨ་ནི་ཆུ་རྫིང་བཟོ་ཡ་རེད། གཅིག་དེ་རེད། གཉིས་དེ་ཁོར་ཡུག་ལ་ཁ་གཡར་བྱས་ཨ་ནི་གནས་སྤོས་བྱེད་རྒྱུ་རེད་ཤག། གསུམ་པ་དེ་གཏེར་ཁ་སྔོག་འདོན་བྱེད། ཡང་ཁོང་ནས་རྒྱ་ནག་གཞུང་གིས་འབྲུ་རིགས་ཀྱི་ཐོན་ཁུངས་ཡག་པོ་ཡོད་པ་གི་ཞིང་ལས་ས་ཁུལ་ཁག་དང་། རྩྭ་ཆུ་ཡག་པོ་ཡོད་པ་གི་འབྲོག་ས་ཁག་གི་བོད་མི་རྣམས་སོ་སོར་ཆེད་བཙུགས་གྲོང་རྡལ་ཁག་ཏུ་གནས་སྤོས་བྱེད་བཅུག་པ་ལས། ཞིང་ལས་དང་འབྲོག་ས་དབུལ་ཕོངས་ཀྱི་ས་གནས་བོད་མི་ཚོར་བདག་སྤྲོད་བྱེད་ཀྱི་མེད་པ་འགྲེལ་བརྗོད་གནང་གི་འདུག། ས་ཆ་དེ་ཚོའི་གྲས་ཀ་ད་ལྟ་དཔལ་འབྱོར་གྱི་ས་ཆ་དེ་ཚོ་མང་ཆེ་བ་ལ་ཡ་ས་ཆའི་ཐོན་ཁུངས་ཡག་པོ། ཨ་ནི་ཅིག་ཞིང་པ་ཡིན་ནའི་ཞིང་པ་གི་ཕ་གིའི་འབྲུ་རིགས་སྐྱེ་ས་ཡག་པོ་ཡོད་བསྡད་འགྱོ། འབྲོག་པ་ཡིན་པས་ན་ཕྱུགས་རིགས་ཀྱི་ཨ་ནི་ཕ་གིའི་གནས་ས་ཡག་པོ་ཡོད་བསྡད་འགྱོ། དེ་འདྲའི་གི་ས་ཆ་དེ་ཚོ་གནས་སྤོས་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཤག། མངའ་རིས་རྒྱུད་ལ་ཡིན་པས་ནའི་ད་ལྟ་མངའ་རིས་ཀྱི་དངོས་གནས་བྱས་ན་སྒེར་རྩེ་དང་དེ་ཚོའི་རྒྱུད་དུ་བ་ས་ཆ་སྐྱོ་བོ་རེད། དེ་ཚོ་ད་ཞིང་པ་སྤོ་བའི་སྐད་ཆ་མི་འདུག། ཞིང་འབྲོག་པ་མང་ཚོགས་རྣམས་ཕ་མེས་ནས་སོ་སོའི་གནས་སྡོད་ཀྱི་ཡུལ་ལུང་ཁག་ནས་སྤོ་འདོད་མེད་པར། ཡར་ཞུ་བྱེད་མཁན་མང་བོ་བྱུང་གི་ཡོད་ན་ཡང་། ཁོང་ཚོ་ལ་ཆབ་སྲིད་ཀྱི་ཞྭ་མོ་གཡོགས་ཏེ་གདམ་ཁ་མེད་པར་བཟོ་བཞིན་པ་མ་ཟད། ཐོག་མའི་ལོ་5་ཙམ་གྱི་རིང་གཞུང་གིས་རོགས་རམ་གང་འཚམ་རེ་ཡོད་ན་ཡང་། རིམ་པས་བོད་མི་ཚོ་གི་འཚོ་གནས་ལ་དཀའ་ངལ་འཕྲད་བཞིན་པ་དང་། གཞུང་གིས་རོགས་སྐྱོར་ལམ་སྟོན་མེད་པ། རྒྱུ་སྤུས་ཞན་པའི་གཞུང་གིས་སྤྲད་པ་གི་ཁང་བ་རྣམས་འཐོར་ཞིག་ཏུ་འགྲོ་བ་སོགས་དཀའ་ངལ་སྣ་ཚོགས་འཕྲད་བཞིན་པ་ཡིན་ན་ཡང་། ཁོང་ཚོ་གནས་སྤོས་བྱས་ཚར་བ་གི་རྗེས་སུ། རྒྱ་ནག་གཞུང་གིས་ཕྱིར་ཞིང་འབྲོག་གི་ས་གནས་ཁག་གི་ལོག་ས་མེད་པར་བཟོས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨ་རིའི་རྩོམ་པ་པོ་བར་བྷ་ར་ཌེ་མིག་ལགས་ཀྱི་དཔེ་དེབ་གསར་པ་Eat the Buddha་ཞེས་པ་ནི་བོད་རྔ་བ་ས་ཁུལ་གཙོ་བོར་བཞག་སྟེ། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་པོའི་སྲིད་བྱུས་དང་། དེ་བཞིན་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་བ་བཅས་ཀྱི་སྐོར་གྱི་དཔེ་དེབ་ཞིག་ཡིན་ཞིང་། རྩོམ་པ་པོ་ཡིས་དེབ་འདི་བརྒྱུད་བོད་ཕྱི་ནང་གཉིས་ཀྱི་བོད་མི་རྒན་གཞོན་གཉིས་ཀར་བཅར་འདྲི་བྱས་པའི་བརྒྱུད་རིམ་ནང་། ཁོང་ལ་བོད་མི་ཆོས་དད་ཡོད་མཁན་དང་། མེད་མཁན། དེ་བཞིན་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མི་འདྲ་བ་ཡོད་མིན་ལ་མ་ལྟོས་པར་ཚང་མས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ཅང་ཆེན་པོ་ཡོད་པ་ནི་ཧ་ལས་དགོས་པ་ཞིག་དང་། བོད་མིའི་འཐབ་རྩོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཡིན་པ་གསུངས་ཤིང་། རྩོམ་པ་པོ་ཌེ་མིག་ལགས་ཀྱིས་བོད་ཀྱི་གནད་དོན་བརྗེད་མི་རུང་བ་དང་བསྒྱུར་བཅོས་བྱེད་མི་རུང་བའི་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བཅའ་བཞུགས་གསར་འགོད་པ་དང་རྩོམ་པ་པོ་བར་བྷ་ར་ཌེ་མིག་ལགས་ནི། སྤྱིར་བཏང་དཀའ་རྙོག་ཅན་དང་དམ་དྲག་ཤུགས་ཆེ་བྱེད་སའི་ས་ཁུལ་ཁག་ལ་དོ་སྣང་དང་། ས་ཁུལ་དེ་ཚོའི་ལོ་རྒྱུས་ཐད་ཉམས་ཞིབ་གནང་རྒྱུ་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན་འདུག་ལ། ཁོང་གིས་ཕྱི་ལོ་2010་ལོར་Nothing to Envy་ཞེས་པའི་ལྷོ་ཀོ་རི་ཡའི་ནང་གི་ས་གནས་མི་མང་ཚོས་ཕྱི་ཕྱོགས་ཀྱི་འཛམ་བུ་གླིང་དང་འབྲེལ་བ་མེད་པའི་ཐོག་རྒྱལ་ཁབ་སྲིད་གཞུང་གི་དབང་གནོན་འོག་ཉིན་རེའི་འཚོ་བའི་སྐོར་གྱི་དཔེ་དེབ་ཞིག་རྩོམ་གནང་འདུག་ལ། དེ་ཡང་ཁོང་གིས་རྩོམ་སྒྲིག་གནང་བའི་དཔེ་དེབ་གསར་ཤོས་འདི་ནི་བོད་ཀྱི་སྐོར་ཡིན་འདུག། It was a sign of disrespect, of destroying Tibetan culture. Eat the Buddha: Life and Death in a Tibetan Town་ཞེས་འགོ་བརྗོད་དུ་འཁོད་པའི་དཔེ་དེབ་གསར་པ་འདི་ནི། བོད་ནང་ད་བར་བོད་མི་མང་ཤོས་རང་ལུས་མེར་སྲེག་གཏོང་སའི་ས་ཁུལ་བོད་མདོ་སྨད་རྔ་བ་གྲོང་སྡེ་ནང་གི་ཡུལ་མི་ཁག་ཅིག་གི་ལྟ་ཚུལ་ལས་གྲུབ་པའི་དངོས་ཡོད་ལོ་རྒྱུས་ཀྱི་དཔེ་དེབ་ཞིག་ཡིན་འདུག་ལ། ཁོང་གིས་རྔ་བ་གྲོང་སྡེ་གཙོ་བོ་གཞིར་བཞག་དགོས་པའི་རྒྱུ་མཚན་ནི། ཕྱི་ལོ་2008་ལོར་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཁྱོན་ཡོངས་ཀྱི་ནང་བོད་མི་ཚོས་རྒྱ་ནག་གཞུང་ལ་ཞི་རྒོལ་གྱི་ལས་འགུལ་རྒྱུན་མཐུད་སྤེལ་བ་དང་སྦྲགས། ཕྱི་ལོ་2009་ལོ་ནས་བཟུང་བོད་མདོ་སྨད་རྔ་བའི་ནང་བོད་མི་གཅིག་མཐུད་གཉིས་མཐུད་ཀྱིས་རང་ལུས་མེར་སྲེག་བཏང་ཡོད་པས། བོད་མིའི་འགོག་རྒོལ་གྱི་ལས་འགུལ་ནང་རྔ་བ་ས་ཁུལ་དེ་ས་གནས་གལ་ཆེ་ཤོས་ཤིག་ཏུ་གྱུར་ཡོད་ཙང་། དཔེ་དེབ་འདི་རྩོམ་གནང་ཡིན་པ་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། གཞི་རྩའི་ཕྱི་ལོ་1930འི་ནང་རྒྱ་ནག་གི་འགོ་ཁྲིད་འདས་པོ་མའོ་ཙེ་ཏུང་གིས་འགོ་ཁྲིད་པའི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་རྣམས་དམར་དམག་རྒྱང་སྐྱོད་བྱེད་སྐབས། བོད་རྔ་བ་ས་ཁུལ་ནང་སླེབས་ཡོད་པ་མ་ཟད། རྒྱ་ནག་དམར་པོའི་དམག་མི་རྣམས་ནས་དགོན་སྡེ་ཁག་ཇག་བཅོམ་བརྒྱབ་སྟེ་དཔེ་ཆ་དང་དཔེ་དེབ་སོགས་མེར་སྲེག་གཏོང་བ་དང་། མཆོད་པ་ཕུལ་བའི་གཏོར་མ་རྣམས་ཟས་པའི་ལོ་རྒྱུས་ལ་བརྟེན་ནས་དཔེ་དེབ་དེ་ཡི་འགོ་བརྗོད་Eat the Buddha ཞེས་བཞག་ཡིན་པ་རེད་འདུག། Is I was a foreign correspondent based in Beijing. So I did not feel personally in danger. I felt that I could be getting other people in trouble. སྦར་བྷ་ར་ཌེ་མིག་ལགས་ནི་ཕྱི་ལོ་2007ལོར་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་Los Angeles Times ཞེས་པའི་ཨ་མི་རི་ཀའི་ལོས་ཨན་ཇེ་ལིས་དུས་བབ་གསར་ཁང་གི་གསར་འགོད་པའི་ལས་གནས་ཐོག་ཕྱག་ལས་གནང་བའི་སྐབས། བོད་ཀྱི་གནད་དོན་དང་འབྲེལ་བའི་སྐོར་གནས་ཚུལ་མཁོ་སྒྲུབ་དང་ཉམས་ཞིབ་གནང་འགོ་བཙུགས་འདུག་ལ། ཁོང་གིས་དུས་ཡུན་དེ་ཡི་རིང་ཨ་མདོ་རྔ་བ་ནང་ཐེངས་གསུམ་བསྐྱོད་རྒྱུའི་གོ་སྐབས་བྱུང་ཡོད་པའི་སྐོར་དང་། ཁོང་ལ་སྐབས་དེར་ཁྲིམས་མཐུན་གྱི་མཐོང་མཆན་དང་གསར་འགོད་པའི་ལག་འཁྱེར། དེ་བཞིན་འགྲུལ་སྐྱོད་ཆོག་པའི་ཆོག་མཆན་སོགས་ཡོད་ཙང་། ཁོང་སྒེར་ལ་ཉེན་ཁ་དམིགས་བསལ་བྱུང་མེད་ཀྱང་། ཁོང་ལ་སྐབས་དེར་ཕྱག་རོགས་གནང་མཁན་བོད་པའི་སྐད་སྒྱུར་དང་བཅར་འདྲི་ཞུ་སའི་བོད་མི་ཚོར་རྒྱ་ནག་གཞུང་ནས་ཉེན་ཁ་ཡོང་སྲིད་པའི་བློ་འཚབ་ཧ་ཅང་ཆེན་པོ་བྱུང་ཡོད་པ་གསུངས་སོང་། ཡང་འདི་ག་རླུང་འཕྲིན་ཁང་ནས་རྩོམ་པ་པོ་སྦར་བྷ་ར་ཌེ་མིག་ལགས་ལ་ཁོང་གི་དཔེ་དེབ་འདིའི་ཆེད་བོད་ནང་ཉམས་ཞིབ་དང་བཅར་འདྲི་སོགས་ཞུས་སྐབས། ཧང་སང་བའི་གནད་དོན་དང་གནས་ཚུལ་མི་འདྲ་བ་གང་བྱུང་ཡོད་མེད་སྐོར་བཀའ་འདྲི་ཞུས་སྐབས་ཁོང་གིས་གསུང་ཡ་ལ། I was surprised by the extent of Tibetans' love for the Dalai Lama. ཁོང་གིས་ད་རེས་དེབ་འདི་ཡི་བརྒྱུད་བོད་ཕྱི་ནང་གཉིས་ཀྱི་བོད་མི་རྒན་གཞོན་གཉིས་ཀར་བཅར་འདྲི་ཞུ་རྒྱུའི་གོ་སྐབས་བྱུང་ཡོད་པ་དང་། ཉམས་ཞིབ་ཀྱི་བརྒྱུད་རིམ་འདི་ཡི་ནང་བོད་མི་ཆོས་ལ་ཡིད་ཆེས་བྱེད་མཁན་དང་མི་བྱེད་མཁན། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མི་འདྲ་བ་ཡོད་མཁན་སོགས་མང་པོ་ཞིག་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་བྱུང་ཡོད་ཀྱང་། བོད་མི་སུ་འདྲ་ཞིག་ཡིན་རུང་། ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ལས་པའི་ཆེན་པོ་ཡོད་པ་འགྲེལ་བརྗོད་གནང་སོང་། དེ་ཡང་ད་རེས་སྦར་བྷ་ར་ཌེ་མིག་ལགས་ཀྱི་དཔེ་དེབ་འདིའི་སྐོར་ཨ་རིའི་གསར་ལས་ཁང་གྲགས་ཅན་New York Times དང་རྩོམ་སྒྲིག་སྣ་ཚོགས་ཡོད་པའི་དུས་དེབ་New Yorker དང་The Economist། དེ་བཞིན་NPR ཞེས་མི་མང་རྒྱལ་ཡོངས་རླུང་འཕྲིན་ཁང་བཅས་ཀྱིས་སྦར་བྷ་ར་ཌེ་མིག་ལགས་ཀྱི་དཔེ་དེབ་Eat the Buddha དེ་ཡི་སྐོར་བསྐྱར་ཞིབ་བྱས་ཏེ་བོད་ནང་གི་གནས་སྟངས་འདི་བཞིན་ཛ་དྲག་རང་བཞིན་ཞིག་ཡིན་པ་མངོན་གསལ་གནང་འདུག། ཡང་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་འགན་འཛིན་སོ་ཕི་རི་ཆར་སན་ལགས་ནས། The Chinese government has always made it hard to get good information about developments in Tibetan areas, and it's made རྒྱ་ནག་གཞུང་ནས་གཞི་རྩའི་ཕྱི་རྒྱལ་གསར་འགོད་པ་བོད་ནང་བསྐྱོད་རྒྱུ་ཧ་ཅང་དམ་དྲག་བྱེད་ཀྱི་ཡོད་པ་མ་ཟད། བོད་ནང་གི་ཛ་དྲག་གནད་དོན་དང་འབྲེལ་བའི་སྙན་ཐོ་དང་དཔྱད་ཞིབ་བརྟག་དཔྱད་སོགས་ཀྱི་ཡིག་ཆ་ཁག་གང་ཡང་མཁོ་སྒྲུབ་བྱེད་ཐུབ་ཀྱི་མེད་ཙང་། ད་རེས་རྩོམ་པ་པོ་གྲགས་ཅན་སྦར་བྷ་ར་ཌེ་མིག་ལགས་ཀྱིས་བརྩམས་པའི་དཔེ་དེབ་འདི་ཡི་བརྒྱུད། བོད་ནང་གི་དངོས་ཡོད་གནས་ཚུལ་མཁྱེན་རྟོགས་ཆེད་རྒྱལ་སྤྱིའི་མི་མང་ལ་ཕན་ཐོགས་ཆེན་པོ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད་གསུངས་སོང་། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གིས་ཁྲིན་ཏུར་བཅའ་སྡོད་ཨ་རིའི་གཞུང་ཚབ་ཡན་ལག་ལས་ཁུངས་སྒོ་བརྒྱབ་ཡོད་པ་དེ་ཡིས་ཨ་རིའི་གཞུང་ལ་བོད་ནང་གནས་ཚུལ་རྒྱུས་ལོན་ཡོང་བར་གྱོང་གུན་ཆེན་པོ་ཕོག་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་འགྲེལ་བརྗོད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་དང་ཨ་མི་རི་ཀའི་དབར་འབྲེལ་བའི་གནས་སྟངས་དེ་ཇེ་སྡུག་ཏུ་འགྲོ་བཞིན་པའི་དུས་སྐབས་འདིར། འདི་ཚེས་25ཉིན་ཨ་མི་རི་ཀས་ཨ་རིའི་ཊེག་སིས་མངའ་སྡེ་ཡི་ཧུན་སུན་གྲོང་ཁྱེར་ནང་ཡོད་པའི་རྒྱ་ནག་དོན་གཅོད་ཡན་ལག་ལས་ཁུངས་དེ་སྒོ་བརྒྱབ་ཡོད་པར་བརྟེན། དེར་འཁོན་ལན་སློང་ཆེད་རྒྱ་ནག་གཞུང་གིས་རྒྱ་ནག་ཁྲེན་ཆིན་དུ་བཅའ་སྡོད་ཨ་རིའི་དོན་གཅོད་ཁང་སྒོ་རྒྱག་དགོས་པའི་བཀོད་ཁྱབ་བཏང་ཡོད་པར་བཞིན། འདི་ཚེས་27ཉིན་ཀྲུང་དབྱང་རླུང་འཕྲིན་བརྙན་འཕྲིན་སྤྱི་ཁྱབ་ལས་ཁུངས་ཟེར་བས་གནས་ཚུལ་སྤེལ་བར་གཞིགས་ན། ཁྲེན་ཏུའུ་རུ་བཅའ་སྡོད་ཨ་རིའི་དོན་གཅོད་ཁང་གི་སྒོ་ཁར་སྦྱར་བའི་མཚོན་རྟགས་དང་ཨ་རིའི་རྒྱལ་དར་ཕབ་སྟེ་དོན་གཅོད་ཁང་དེ་ཉིད་སྒོ་བརྒྱབ་ཡོད་པ་འཁོད་འདུག། དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། གཞི་རྩའི་ཆ་ནས་ཨ་རི་དང་རྒྱ་ནག་གཉིས་ཕན་ཚུན་མཐུན་འབྲེལ་བྱས་པ་ཡིན་ན། འཛམ་གླིང་སྤྱི་ཡི་ཞི་བདེ་དང་བདེ་འཇགས་ལ་ཕན་ཐོགས་ཡོད། འོན་ཀྱང་ད་རེས་རྒྱ་ནག་གཞུང་གིས་ཁྲེན་ཏུའུ་རུ་བཅའ་སྡོད་ཨ་རིའི་དོན་གཅོད་ཁང་སྒོ་བརྒྱབ་པ་དེ་ཡིས་ཨ་རིའི་ངོས་ནས་བོད་ནང་གི་དངོས་ཡོད་གནས་ཚུལ་རྒྱུས་ལོན་ཡོང་བར་གྱོང་གུད་ཆེན་པོ་ཞིག་ཕོག་ཡོད་པ་མ་ཟད། འབྱུང་འགྱུར་ཨ་རིའི་ངོས་ནས་བོད་ནང་དངོས་ཡོད་གནས་ཚུལ་རྒྱུས་ལོན་ཡོང་བར་ཏན་ཏན་འགོག་རྐྱེན་འཕྲད་སྲིད་པ་རེད་ཅེས་འགྲེལ་བརྗོད་གནང་སོང་། ཁྲེང་ཏུའུ་ལ་ཨ་ནི་ཨ་རིའི་གཞུང་ཚབ་དེ་སྒོ་བརྒྱབ་པ་དེ་ང་ཚོ་བོད་དོན་ཕྱོགས་ལ་ཡིན་པར་བྱས་ན་གྱོང་གུན་ཆེན་པོ་ཞིག་རེད་བསམ་གྱི་འདུག། གང་ཡིན་ཟེར་ན། ད་ལྟ་བར་དུ་བོད་ཀྱི་གནས་ཚུལ་འདི་ཨ་ནི་ཅིག་ཨ་རིའི་གཞུང་ཚབ་ཐོག་ནས་ཡིན་པར་བྱས་ན་ཁྲེང་ཏུའུ་གི་གཞུང་ཚབ་ཐོག་ནས་ཡག་པོ་ཞིག་རྟོགས་བྱས་ཕྱི་ལ་སྤེལ་ཡས་དང་དེ་ལ་བོད་དེ་ཅིག་གི་མཐུན་འགྱུར་གནང་ཡས་དང་དེ་ཚང་མ་དེ་ཡག་པོ་ཞིག་བྱས་བསྡད་ཀྱི་ཡོད་རེད། དེའི་ཐོག་ནས་ང་ཚོ་ལ་ད་གནས་ཚུལ་ཡོང་ཡས་དེ་དེ་ཉུང་རུ་ཕྱིན་པ་དང་དེ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག། ད་ཡིན་ནའི་གལ་ཆེ་ཤོས་དེ་གསུམ་པ་དེ་ག་རེ་རེད་ཟེར་ན། དེའི་ཐོག་ནས་ཨ་རིའི་སྲིད་གཞུང་ཐོག་ནས་རྒྱ་ནག་སྲིད་གཞུང་ལ་བརྡ་ལན་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་རེད། རྒྱ་ནག་ཐོག་ནས་ཡིན་པར་བྱས་ན་ཕྱིན་ཆད་ལ་དེ་ཚོའི་ནང་འདོད་པ་གང་ཡོང་འདི་བྱས་འདི་མེད་པ་ཆགས་ཀྱི་རེད་བསམ་གྱི་འདུག། ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས། སྤྱིར་རྒྱ་ནག་རྒྱལ་ཡོངས་ནང་ཨ་མི་རི་ཀའི་དོན་གཅོད་ཁག་མི་འདྲ་བ་ལྔ་ཡོད་པ་ལས། ད་རེས་རྒྱ་ནག་གཞུང་གིས་ཨ་རིར་རྒོལ་ལན་ཆེད་དམིགས་སུ་བཀར་ནས་ཁྲེན་ཏུའུ་རུ་བཅའ་སྡོད་ཨ་རིའི་དོན་གཅོད་ཁང་སྒོ་བརྒྱབ་དགོས་དོན་ནི། རྒྱུན་དུ་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་གཉིས་ཐོག་འཛིན་པའི་སྲིད་བྱུས་ལ་ཨ་རིའི་གཞུང་གི་ངོས་ནས་སྐྱོན་བརྗོད་ཡང་ཡང་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀའི་དོན་གཅོད་ཁང་དེ་ཉིད་བརྒྱུད་བོད་དང་ཤིན་ཅང་གི་གནས་ཚུལ་ལ་ཨ་རིའི་ངོས་ནས་རྒྱུས་ལོན་བྱེད་ས་བརྒྱུད་ལམ་ལྟ་བུ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་སོགས་ཀྱི་རྐྱེན་གྱིས། ད་རེས་རྒྱ་ནག་གཞུང་གིས་ཨ་རི་ལ་རྒོལ་ལན་ཆེད་དུ་དོན་གཅོད་ཁང་དེ་ཉིད་སྒོ་བརྒྱབ་ཡོད་པ་བསམ་ཚུལ་བརྗོད་ཀྱི་འདུག། ཁྲེན་ཏུའུ་དེ་དམིགས་བསལ་ཁ་ཅིག་འགོ་ཡིན་ན་པེ་ཅིང་ཡོད་རེད། ཧོང་ཀོང་ཡོད་རེད། ཧྲང་ཧའེ། ད་ལུང་པ་གཞན་པ་ཁག་མང་པོ་ཡོད་ར། ནས་ཁྲེན་ཏུའུ་ཁ་ཅིག་འགོ་རྒྱག་ཡིན་ན་བསམ་སོང་ར། ད་འདི་ཡིན་དུས་ལྟ་དུས་ཙམ་པ་རྒྱབ་ལྗོངས་ཀྱི་གནས་ཚུལ་ཞིག་ལྟ་ཡིན། ད་ཡིན་ནའི་གྲངས་ཉུང་མི་རིགས་དེ་ཤུགས་ཆེ་ཤོས་སྐྱོན་བརྗོད་སུ་ལ་སླེབས་པ་རེད། ཤིན་ཅང་དང་བོད་ལ་ཡང་སླེབས་པ་རེད་བ། ད་ཡིན་ནའི་ཤིན་ཅང་ལ་བྱེད་ལ་ཤིན་ཅང་གི་ཉེ་འགྲམ་དང་ད་ཨིན་ཌི་གི་ཤིན་ཅང་ནང་ལོགས་ལ་འདི་གཅིག་ཁ་སོ་རེད། འདི་ནང་ལ་ཡང་སྐྱོན་ཤུགས་ཆེན་པོ་བྱས་ལ་ཤིན་ཅང་གི་འགྲམ་དེ་ལ་ང་ཚོ་གཞུང་ཚབ་གལ་དམིགས་བསལ་གཏོང་གི་མི་འདུག། ད་ལྷ་ས་ལ་ཡང་ང་ཚོ་གི་ད་ལྟ་ཨ་རི་གཞུང་ངོས་ནས་གཞུང་ཚབ་བཙུགས་དགོས་ཡོད་ལབ་ནས་ཁོ་རང་ཚོ་མང་པོ་ཞུ་གི་རེད་ར་ལ། ལྷ་ས་ལ་ཡང་བཙུགས་དགོས་ཡོད། ད་འདི་ཆགས་ཡ་ཁག་པོ་རེད། ད་ཡིན་ནའི་ཉེ་ཤོས་དེ་ཁྲེན་ཏུའུ་ར། ད་ཁྲེན་ཏུའུ་བརྒྱུད་བྱས་ཨ་ནི་ཁ་སོ་རེད། ཐད་ཀར་བོད་ནང་ལ་ཡང་ཨ་ནི་གནས་ཚུལ་ཤུགས་ཆེན་པོ་འགྲོ་ཐུབ་ཀྱི་ཡོད་དེ་ཨ་ནི་དེ་འདྲའི་ཞིག་གནས་ཚུལ་ཡོད་རེད་བསམ་གྱི་འདུག་ལགས། ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱ་ནག་ཁྲེན་ཏུའུ་རུ་བཅའ་སྡོད་ཨ་རིའི་དོན་གཅོད་ཁང་བརྒྱུད་ནས་རྒྱ་ནག་གིས་དབྱེ་བའི་བོད་རང་སྐྱོང་ལྗོངས་གཙོས་པའི་ཞིང་ཆེན་ཁག་གི་ནང་ལས་དོན་སྒྲུབ་ཀྱི་ཡོད་པ་གནད་དོན་དབྱེ་ཞིབ་པས་ཐེར་འདོན་བྱས་འདུག་ཅིང་། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྩ་བའི་ཆ་ནས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་བྱེད་སའི་ཁོར་ཡུག་མེད་པའི་ཁར། ད་རེས་ཁྲེན་ཏུའུ་རུ་བཅའ་སྡོད་ཨ་རིའི་དོན་གཅོད་ཁང་སྒོ་བརྒྱབ་པ་དེ་ཡི་རྐྱེན་པས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་རེ་བ་ཅུང་ཟད་ཙམ་ཡོད་པ་དེ་ཡང་མེད་པ་ཆགས་པ་དེ་ཡིས་འབྱུང་འགྱུར་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་ཉེན་ཡོད་པ་སེམས་འཚབ་གནང་གི་འདུག། ད་བར་དུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་བོད་ནང་ལོགས་ལ་དམིགས་བསལ་ཁོང་ཚོས་ཀྱི་དོ་སྣང་ཞེ་པོ་གནང་དང་གནང་བཞིན་པ་རེད། ལོ་མང་པོ་ཅིག་ཁོང་ཚོས་དོ་སྣང་ཧ་ཅང་ཆེན་པོ་གནང་གི་འདུག། ང་རང་ཚོ་ལས་ཁུངས་འདྲ་བོ་ཅིག་ནས་ཀྱི་འདི་ནང་དོ་སྣང་ཆེན་པོ་བྱུང་འདུག། ཁོ་རང་ཚོ་གི་སྤྱི་བཙུན་པ་ལ་ད་རང་ལུས་མེར་སྲེག་ཆགས་དུས་ཡིན་ནའི་རེད། འདི་དུས་ཙམ་པ་ཁོ་རང་ཚོ་གི་སེམས་འཚབ་ཞེ་པོ་གནང་བྱས་འདིའི་ཐོག་ལ་ད་གནས་ཚུལ་ག་འདྲ་རེད། དངོས་ཡོད་གནས་སྟངས་ག་འདྲ་རེད་ལ་ཕྱི་ལོགས་ཚང་མ་ད་རྒྱ་ནག་གཞུང་གིས་ད་ས་མཚམས་ཚང་མ་སྒོ་བརྒྱབ་དུས་ཙམ་པ་བོད་ནང་ལོགས་ལ་ད་གནས་ཚུལ་དེ་ཚོ་ཡོད་མ་རེད། ད་དེ་འདྲའི་གི་གནས་སྟངས་ཅིག་འོག་ལ་ད། ལས་ཁུངས་དེ་སྒོ་རྒྱག་དུས་ཙམ་པ་ད་ཧ་ལམ་ཅིག་ད་བོད་ནང་ལོགས་ལ་ད་ག་འདྲ་ར་ཆགས་ཡོང་བསམ་ནས་ད་ཅིག་ད་ནག་ཁུང་ནག་རྐྱང་ཅིག་ལབ་ནས་ད་འགྲིག་མ་རེད་དེ། ད་ལམ་ཁ་གཞན་པ་ད་ཁག་པོ་བྱས་ནས་ཁ་ཤས་བྱེད་ད་བྱེད་དགོས་རེད་དེ། གཞུང་གིས་ཧ་མ་གོ་བའི་ཐོག་ནས་རྒྱ་ནག་གཞུང་ད་ཡིན་ནའི་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཅིག་དེ་རྗེས་ག་ལ་སྡུག་རུ་འགྲོ་ཡ་དེ་ད་ཏན་ཏན་རེད་བསམ་གྱི་འདུག། ང་ཚོའི་ངོས་ནས་ད་འདི་ང་རང་ཚོའི་ངོས་ནས་ཀྱི་སེམས་འཚབ་ཆེན་པོ་ཡོད། གནས་ཚུལ་ཡོང་ཡ་དེ་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་བསམ་གྱི་འདུག་ལགས། རྒྱ་ནག་ཁྲེན་ཏུའུ་རུ་བཅའ་སྡོད་ཨ་རིའི་དོན་གཅོད་ཁང་དེ་ནི་ཕྱི་ལོ་1985་ལོར་གསར་འཛུགས་བྱས་པ་དང་། ད་ཐེངས་རྒྱ་ནག་གཞུང་གིས་དོན་གཅོད་ཁང་དེ་ཉིད་སྒོ་བརྒྱབ་པ་ནི་ལོ་རྒྱུས་ཐོག་ནས་ཐེངས་དང་པོ་ཆགས་འདུག་པ་མ་ཟད། ད་རེས་ཨ་རྒྱ་གཉིས་ཕན་ཚུན་དོན་གཅོད་ཁང་སྒོ་རྒྱག་རེས་བྱས་པ་དེ་ཡིས་རྒྱལ་ཁབ་གཉིས་ཀྱི་དབར་འབྲེལ་བའི་གནས་བབ་དེ་ཡང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་གསལ་པོ་མཚོན་འདུག། བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡིན། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་གཞས་སྣ་གཟིགས་འབུལ་ཞུ་རྒྱུའི་ལས་རིམ་ནང་། གླུ་མ་སྐལ་བཟང་སྒྲོལ་མ་ལགས་ཀྱིས་བཏང་གནང་བའི་ལ་དྭགས་ཀྱི་གླུ་གཞས་ཕྱག་ན་པདྨོ་ཞེས་པ་འདི་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་སྒྲིལ་ཞུ་ཡས་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཅན་ཞིང་གི་མགོན་པོ། རྒྱལ་བ་བསྟན་འཛིན་རྒྱ་མཚོ། མང་ཡུལ་ལ་དྭགས་ལྗོངས་སུ། ཆོས་ཀྱི་འཁོར་ལོ་བསྐོར་ནས། མང་ཡུལ་ལ་དྭགས་ལྗོངས་སུ། ཆོས་ཀྱི་འཁོར་ལོ་བསྐོར་ནས། འཇིག་རྟེན་ཀུན་ལ་གྲགས་པའི་འཛམ་གླིང་ཞི་བདེའི་གཟེངས་རྟགས། འཇིག་རྟེན་ཀུན་ལ་གྲགས་པའི་འཛམ་གླིང་ཞི་བདེའི་གཟེངས་རྟགས། རིན་ཆེན་ནོར་བུ་གནང་མཁན། རྒྱལ་བ་བསྟན་འཛིན་རྒྱ་མཚོ། ཁྱེད་ཀྱི་ཞལ་རས་མཇལ་དུས། སེམས་ཀྱི་ཞི་བདེ་རྒྱས་སོང་། ཁྱེད་ཀྱི་ཞལ་རས་མཇལ་དུས། སེམས་ཀྱི་ཞི་བདེ་རྒྱས་སོང་། ཁྱེད་ཀྱི་གསུང་སྐད་ཚོར་དུས། སེམས་ལ་དད་པ་སྐྱེས་སོང་། བླ་མ་མཁྱེན། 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 ངའི་བླ་མ་མཁྱེན། འགྲོ་བ་ཡོངས་ཀྱི་མགོན་སྐྱབས། འཕགས་མཆོག་ཕྱག་ན་པདྨོ། འགྲོ་བ་ཡོངས་ཀྱི་མགོན་སྐྱབས། འཕགས་མཆོག་ཕྱག་ན་པདྨོ། སྤྱན་རས་གཟིགས་ཀྱི་རྣམ་སྤྲུལ། རྒྱལ་བ་བསྟན་འཛིན་རྒྱ་མཚོ།